ད་དེ་ཁ་ཏ་ཏག་ཏག་བསྡད་མི་འདུག་དེ་དགོས་དེ་རེད་མི་འདུག་བདུན་པ་དང་བརྒྱད་པ་ཕྱིན་ན་ཡོད་རེད་ཟེར། ད་དེ་གཉིས་ན་ཅིག་ཡོད་རེད་ཟེར། ད་ཆུང་ཆུང་ཨོ་སི་ནས་ཁྱེད་བདེ་པོ་ཡོང་ཟེར། ད་ཕར་ཚུར་དུ་ད་མར་ཐོན་ཤོག་ཤིང་ནགས་ཀྱི་ནས་མར་ཐོན་ཤོག་ཨོ་ད་དེ་རིང་དེ་བོང་གུའི་ཨམ་ཅོག་ཡག་པོ་ཞེ་དྲག་ཆགས་ཤག་ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། རེ་བ་ལ་ཡ་ལྷན་རྒྱས་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་ང་རང་ཚོ་བོད་པའི་ལས་སོ་སླེབས་འགྲོ་ཡོད་ར། བྱས་ཙང་འདི་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པའི་ནང་ལ་ཡ་བྱ་བ་ལམ་འགྲོ་དང་ཁྱིམ་ཚང་འཆམ་མཐུན་ནད་མེད་སྐུ་གཟུགས་གསལ་ཐང་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན། ད་དེ་རིང་ང་ཚོ་ནང་ལ་ཡ་ཁ་ཟས་འདི་ཞིག་དྲག་པོ་བསམ་ས། བྱས་ཙང་ཁ་ཟས་དྲག་ཡ་ལ་ཡ་ད་ངའི་རོགས་པ་ཚོང་བ་སླེབས་བསྡད་ཡོད། ཚོང་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁ་ཆེ་དེ། ད་དེ་ཨམ་ཅོག་དྲག་རེད་ད་དེ་རིང་། དེ་རིང་ཨམ་ཅོག་དྲག་རེད། ཡ་ད་ལོ་གསར་ཁ་ཟས་ཞུ་དེ། ཚོང་གྲུ་བཞི་བརྩིགས་འདུག་ད་ད་ད། ད་འདི་ག་རེ་བཟོས་རེད་ཚོང་འདི་གྲུ་བཞི་འདི། དེ་ཉ་ཤ་སྨུག་རྡུལ་སྐོམ་ཆེ། ཨོ་དེ་འདྲ་ཅིག་བཟོས་རེད་ད། ཉ་ཤ་སྨུག་རྡུལ་སྐོམ་ཆེ་ཨ་ལེ། དེའི་ཆེད་དུ་བརྩིགས་ཡོད་པས་གྲུ་བཞི་འདི། ད་ཡིན་ན་འདི་བུ་ཆེ་ཞེ་དྲག་ཟ་རོགས་བྱེད་མི་འདུག་ཇ་རྒྱག་འདྲ་འདྲ། ཨ་ད་དངོས་གནས་ཡིན་འདི་སྡོང་པོ་གཉིས་བཞི་ཨ་འདྲ་ཆགས་ཏེ་ཞེ་དྲག་ཅི་ཞེ་དྲག་ལེགས་མ་རེད། ཨ་ཊ་རང་གི་ཆུ་ཆེན་མོ་ད་འདི་ཨ་ལེ་འདི་ནང་ལ་ལྕགས་ཀྱི་ཨ་ཊ་དང་སེལཕ་རེ་སིན་འདི་སྤྲད་སྤྲད་བྱས་ཤག་ར། ད་དེ་ཧ་གོ་སོང་ཨ་ནང་ག་མ། སྣུམ། ད་འདི་ན་ཅི་ནི་དང་ཚྭ་སྤྲད་ར། ཨ་ནི་སྣུམ་དེ་ཡོད་ལ་ཁོ་སྣུམ་དེ་ཡོད། སྣུམ་དེ་བླུགས་གྲུ་བཞི་བརྩིགས་དུས་ཙམ་པ། ད་སྒོ་ང་དེ་བླུགས་དགོས་ཀྱི་མ་རེད། ག་རེ་རེད། སྒོ་ང་དེ་བླུགས་དགོས་ཀྱི་མ་རེད། ཡ་ད་དེ་གྲུ་བཞི་བརྩིགས་ཚར་སོང་། ཨ་ནི་གྲུ་བཞི་མཉེན་བྱས་ད་ཚང་རེད། དེ་རིང་འདི་ག་རེ་བྱེད་སོང་། སང་ག་པ་ལེ། ཨ་སང་ག་པ་ལེ་བྱེད་དེ་རེད། ཨ་ནི། མཁྲེགས་པོ་བརྩིགས་ལ་ས། མཁྲེགས་པོ། འདི་མེ་ཏོག་ཡོད་རེད། ག་རེ་བཏབ་འདུག་དེ་ལ་མེ་ཏོག་འདྲ་ཡོད་མ་རེད། ཡོད་མ་རེད། ད་ག་ཤིང་སྡོང་མཛུབ་མོ་བྱས་ཏེ་ཤིང་སྡོང་ཨོ་སྐྱིད་རེད། ད་ལོ་མ་ག་རེ་ག་ཡག་པོ་ན་ཞུ་སྐྱིད་ག་སྐྱིད་འདུག་ཟེར། ཨོ་འདི་སྐྱིད་ཤ་འོང་མི་འདི་འདུག་པ་ཞིག་ཏོ། འདི་གཅིག་འདུག་ག་བ་དང་གཞན་པ་འདི། ཨོ་དེ་ལས་གཅིག་འདུག་ཨ་འདི་ཆུང་ཆུང་ཞིག་སྐྱེ་ཡིན་འདུག་ད་ལོ་མ། ཆུང་ཆུང་ཨ་ལས་འདི་འདྲས་སྐྱེ་དགོས་ར། འདི་འདྲས་ཞིག་སྐྱེ་ཡོང་དགོས་ར། ད་ལོ་མ། ཨ་འདི་ཚོ་འདི་པག་ཙི་ཞིག་འདུག་འདི། ཨོ་ད་འདི་ཁྱི་ར་ཆེན་པོ་ཞུ་ཆ་ཞིག་ཨམ་འདི། ཁྱི་ར་ཆེན་པོ་ཞུ་ཆ་ཞིག་འདི། ད་འདི་ད་འདི་འདྲས་ཆེན་པོ་འདི། འདི་ཆུང་ཆུང་ཞིག་ད་འདི་བཞག་ཞིག་ར། ཁྱི་ར། འདི། ད་ཁྱི་ར་རེད་འགྲོ། དེ་ད་དེ་ཁྱི་ར་ཆེན་པོ་ཞུ་ཞིག་ད་དེ་ལ་ཅིག་ཕ་ཕ་གི་ཆེན་པོ་ཆུ། འདི་ལ་ག་རེ། དེ་དུ་ལུ་མ། དུ་ལུ་མ། དེ་ལ་ཅིག་འདུག་དེ་དེ་ནི་དཔེ་སེ་མེན་འདྲ་བོ་སྐད་ཅིག་ཨ་ཚ། ཨ་ནི། དེ་ཤིན་ཏུ་གང་བཟོ་ལྟ་བཟོ་ལ། དེ་ཨོ་ལོ་སོ། དེ་ལས་ཅིག་འདུག་ཆུང་ཆུང་ཞིག་འདུག་ར་དེ། ཨོ་འདི་འདྲ་ཁྱི་ར་ཤི་འདུག་ཚ་བ་འདུག་སླེབས་དང་ལམ་སང་ཉི་མ་གཉིས་གསུམ་ནང་ལོགས་ལམ་སང་ཐོན་ཁྱི་ར་ཆེན་པོ་ཆགས་འགྲོ་འདུག་ད་དེ། དེ་ག་ཆེ་ན་ར་ཉི་མ་རེ་རེ་འདུག་ལམ་སང་རེ་ཤ། ཁྱི་ར་ལམ་སང་ཆེན་པོ་ཆགས་འགྲོ་འདུག་ད་ཆར་པ་སིབ་སིབ་རྒྱག་གི་འདུག་དེ་རེད། དེ་རེད་ཆར་པ་སིབ་སིབ་རྒྱག་གི་འདུག་ད་ང་གཉིས་དེ་ག་ས། ཐབ་འདི་དེ་ག་བ་ར། ད་འདི་ཐེངས་མ་དང་པོ་བེད་སྤྱོད་བྱེད་དགོས་འདི་གི། འདི་ཐེངས་མ་དང་པོ་བེད་སྤྱོད་བྱེད་དགོས་ར། ད་འདི་ལ་ག་འདྲས་སེ་བསྒྱུར་ཡོང་ད་ན་ཧ་གོ་མ། གཙང་མ་དེ་བཟོ་ཨ། ད་འདི་ག་ས། འདི་རྒྱུ་ད་ནོ། རེད་མི་འདུག་ག་འདྲས་སེ་བསྒྱུར་མ་ཧ་གོ་མི་འདུག་ར་ཁ་འདི། ད་ཐབས་འདི་བལྟས་བྱས་དེ་རེད། ངས་འདི་བར་བི་ཁྱུ་འདི་རེད་བ། རྒྱུ་སྟངས་གཅིག་ཡོད་ཀྱི་རེད་བསམ་གི་འདུག་ཕལ་ཆེར། ད་ཚོད་ལྟ་བྱ་ཡ་རེད། འདི་ཡོང་གི་ཡོད་མེད། འདི་མ་ཡོང་ན་འདི་ག་ཅང་འགྲིག་ར། ག་ས། ཨ་ནི་གེ་སི་གི་ཕུ་རི་དག་རང་བེད་སྤྱོད་བྱས་བྱས་ན་མ་རེད། ད་འདི་དེ་ཁ་ཏག་ཏག་བསྡད་ཀྱི་མི་འདུག་འདི་རྒྱུ་དེ་རེད་མི་འདུག་ད་ང་ཚོ་ཨ་ནི་གེ་སི་ཕུ་རི་རང་བེད་སྤྱོད་བྱས་ཡ་མི་འདུག་ཅིག་གི་ཤེས་མ་ཤེས་མི་འདུག་འདི་ཡོང་མ་སོང་། ཡ་ད་དེ་རིང་ཚེ་དབང་ང་གཉིས་བར་བི་ཁྱུ་བཀྲ་ཡག་གི་ད་ནི་ག་རེ་ཤ་བཀྲ་ཡག་གི་འདི་ཡག་པོ་བྱུང་མ་སོང་། ག་ཐུབ་མ་སོང་། ད་ང་གཉིས་འདི་ཉོ་ག་འགྲོ། སོ་འདི་ཏག་ཏག་བསྡད་ཀྱི་མི་འདུག་ཕ་གི་ལ་ཡ། ད་གེ་སི་ཕུ་རི་དེ་འདྲའི་ཆུང་ངུ་ཞིག་ཉོ་ག་འགྲོ་ཡིན་པ་འགྲམ་ད་ག་རེད། དེ་རིང་ཚེ་དབང་གི་མོ་ཊ་རྫིག་པོ་དེ་ངས་བཏང་གི་ཡོད། ད་དེ་ཚེ་དབང་མོ་ཊ་ཆེན་པོ་ཞུ་ཞོར་ད་དེ་མོ་ཊ་པགས་ཤོར་ད་དེ། ཚོང་ལ་ལོ་ག་ཚོད་གཏོང་བཞག་ནས་རྩིས་གཏོང་འགྲོ་ན་ཡིན་གྱི་དེ་སྐྱིད་པོ་ཡོད་མ་རེད། ཉམས་མྱོང་གསར་པ་བསགས་བྱས་རེད། ད་དངོས་གནས་ཚེ་དབང་མོ་ཊ་དེ་ཞུས་ཏེ་དཔེ་མོ་ཊ་དེ་མོ་ཊ་དཔེ་བྱམས་པོ་ཞུས་ཏེ་བཏང་ཡོད་དུས་སྐྱིད་པོ་ཞུས་འདུག་དཔེ། ཨ་ལས་ཚ་ས་དེ་མོ་ཊ་གཟིགས་དང་རྣམ་པ་ཚོ། དེ་མོ་ཊ་ག་འདྲ་ཆེན་པོ་ཞིག་འདུག་ད་དེ་མོ་ཊ་པགས་ཤོར་ད་དེ། ང་གཉིས་དེ་བ་ནིང་སླེབས་ཚར་སོང་། བ་ནིང་ཐག་ཉེ་པོ་ཞེ་དྲག་རེད། ང་ནང་ནས་སྐར་མ་2-3་ལམ་ཁ་རེད་དོ། ཐག་ཉེ་པོ་ཞེ་དྲག་རེད་ད་དེ། སླེབས་ཏེ་ཊེ་སི་ལ་སླེབས་སོང་། དེ་ནམ་རྒྱུན་གཟའ་སྤེན་པ་དང་ཉི་མ་དེ་བ་ལ་ཁོང་ཚོ་འདི་ཡོད་རེད། ཤ་བཀྲ། ཤ་བཀྲ་སྤྲད་ག་དུས་ནས་བ་ནིང་དགོང་དག་ལ་ཡ། Can I get the one full one? Yeah, just pay for it at the register. Oh, okay. Yeah, yeah, I need to pay this. Thank you so much. Thank you. ཨ་ལས་འཁོར་ལོ་སྐོར་མ་ཡིན། འཁོར་ལོ། དང་པོ་ཉལ་ད་ག་འགྲོ་གི། ཚུར་ཤོག་པེ་ཤ་དེ་སྤྲད་དེ་བྱེད་ཆོག་ར། བ་ནིང་འདི་ཆེན་པོ་ཞུས་སོ། དཔེ་ཆེན་པོ་རེད། ད་ནམ་བར་ག་ཚོད་ས་བདུན་པ་བརྒྱད་པ། དེ་ག་ཚོད་རེད་དོ། 14་རེད་དོ། བདུན་པ་དང་བརྒྱད་པ་གཅིག་ན་ཡོད་རེད་ཟེར་ད། དེ་གཉིས་ན་གཅིག་ཡོད་རེད་ཟེར་ད། ད་གཅིག་ལྟའོ། ཨ་ལས་དེ་ལ་ཡ་ཅོག་ཙེ་འོག་ལ་ཡ་འཁོར་ལོ་ཞིག་བཀག་གོ་བསམ་ས། ཅོག་ཙེ་གི་དེ་འཁོར་ལོ་དེ་དུ་བ་ལ་ག་བ་དོ་གཅིག་ལྟ་གིན་ད། དེ་དུ་བ། དེ་འཁོར་ལོ་མང་པོ་ཞུ་ཞིག་འདུག་ད། འཁོར་ལོ་ཆེ་ཆུང་ཆུང་ངུ་ཅིག་གང་ན་འགྲིག་ར། འཁོར་ལོ་མང་པོ་ཞུ་ཞིག་འདུག་དེ་ད། འཁོར་ལོ་དེ་འདྲ་མང་པོ་འདུག་དེའི་ཐད་ཀ་འདུག་དེའི་ཐད་ཀ་འདུག་འཁོར་ལོ་རིགས་མང་པོ་ཞིག་འདུག་དེ་དེ་ཚོ་དཔེ་དེ་ཐེར་ཀ་གི་ཆེད་དུ་རེད་ཤག་དེ་ཚོ་ད། ད་འཁོར་ལོ་འདི་གང་ན་འགྲིག་ཡོད་ཀྱི་ར་དེ། དེ་ཆེ་ཆུང་ཨེ། ར། འདི་ཏག་ཏག་བྱས་ས་ར། དེ་ཚོ། བྱས་རེད། འདི་ག་འདྲ་འདུག་ད་ཡག་པོ། དེ་ཡང་ཁ་ཤས། དེ་གི་ཁ་ཆེ་ཆུང་དེ་ད་ལྟ་མ་ཤེས། ཡང་འདི་ཡང་ཁེར་པོ་ཞུ་ཡོད་ག་ཟེར་བཞིན་ཅོག་ཙེ་ཕར་ཚུར་རྒྱུ་ཡ་ཉེན་ཁ་ཡོད་ད། ཡག་པོ་འདུག་འདུག་བུ་རེ་རྒྱག་དུ་མཉམ་དུ་འདུག་དེ་ཨེ། འདི་ལོག་ག་རེད་ཤག་འདི་བུ་རེ་རྒྱག་ཡོད་ཡིན། ཨ་ལ་ཁོ་ལ་ཡ། ཀ་ཡ་ཡོད་བྱས། བུ་རེ་ཅི་ཡོད་ན་འགྲིག་ཆེ་ཆུང་ག་འདྲ་ཞིག་ཏག་ཏག་ཞིག་ར་དེ། བུ་རེ་གཉིས་ཉོ་ན། བུ་རེ་གཉིས་ཉོ་ན་གཅིག་གི་དགོངས་མ་རག་ནས། སེན་སི་ཆེ་ཤོས་ར། འདི་འཁོར་ལོ་རྒྱག་ཡང་འདྲ་པོ་རེད། ཙི་ཏེ་ཤི་རླན་པོ་རྒྱག་ཡང་འདྲ་པོ་ཆགས་ར། ད་ང་གཉིས་འདི་ཉོ་ཡ་ཐག་ཆོད་ཡིན་ཏེ། འཁོར་ལོ་འཁོར་ལོ་བཞི་གར། ཨ་ནི་ཏག་ཏག་བྱས་ཟེར་དེ་ལས་འཁོར་ལོ་བཞི་དེ། ཡ་ཡ་ད་ང་གཉིས་ཕར་ཕྱིན། ཨ་ནི་གེ་སི་གི་ཕུ་རིལ་དེ་གཅིག་ཉོས། Hello, how are you? Hi, good, thank you. And I also want to get one cylinder, full one. The big one? Small one. A small one? Full, full, full. Full, yeah. Yeah. Brand new one? Brand new one. Yeah, yes, that's please. 84.35. Thank you. If you just get the key off Tiana on the door, she'll give you the key and you can grab one out. Thank you. Grab the one with the black top. There's a black and green. The black one who works with everything. Thank you so much. ཡ་ད་འདི་ནས་ང་གཉིས་སྟོན་ཡ་རེད་ཤག་ཨ་ནི་ཆུང་འདི་རེད་དོ། ཨ་ནི་ཏག་ཏག་ཞིག་ར་དེ། ཆེ་ཆུང་འདི་ཏག་ཏག་ཞིག་རེད། འགྲིག་ར། ཡ་འདི་ཅིག་འཇུས་ད། གསར་པ་འདྲ་མི་འདུག་ཨ་དེ། དེ་སྐར་མ་གཅིག་པ། དེ་གསར་པ་རེད། ཡ་ད་འདི་ནང་ལོགས་ལ་ཡ་ཆེ་ཆུང་འདི་རེད། ད་འདི་ཉོས་པ་རེད། ད་ཡིན་ནའི་འདི་སྟོང་པ་རེད་ཤག་ཨ་ནི་འདི་ནང་ལོགས་ལ་ཁང་རྒྱན་ཞིག་ཉོ་དགོས་རེད་བ། ཁང་རྒྱན་ནི་མི་འདུག་སྟོང་པ་རེད་ཤག་ད་འདི་སྟོང་གཞན་པ་མི་འདུག་འདི་ནང་ལོགས་ལ་ཡ། ཤོ་འདི་ཅོང་བ་ལས་མི་འདུག་འདི་ནང་ལོགས་ལ་མཐོང་ཡ་མི་འདུག་མི་འདུག་ཕལ་ཆེར་ཡོད་ས་མ་རེད་ཚོང་། མི་འདུག་མི་འདུག་ངས་སྐད་ཆ་དྲིས་པ་ད། ཡ་ད་དེང་གི་ང་ཚོ་ཕ་གིར་ཉོ་གར་འགྲོ་དུས་ཙམ་པ་ཨ་ནི་འདི་བྱེད་དོ་ག་ས། ཕ་གི་ནང་ལོགས་མི་འདུག་ད་ད་ལྟ་དེ་ཚུར་ཆུང་ངོ་དེ་ཨ་ནི་སྐྱེ་དམན་དེ་སྟོན་རོགས་བྱས་སོ། ཕ་གི་ལ་སི་ལིན་ཌར་གཅིག་འདུག་ར་སྟོང་པ་རེད་ཤག Thank you so much. Yes, I'm this one. Here's 3.7 kg. Yep. Thank you so much. Thank you. Guys have a good day. Thank you for your help. Thank you. Okay. Thank you. Have a nice day. Thank you. See ya. ཡ་ད་ང་གཉིས་ལ་ཡ་དེ་རག་སོང་སི་ལིན་ཌར་དེ་3.7་ར། ཏག་ཏག་ཞིག་ར། འདི་ད་ཆེ་ཆུང་ཆུང་ཆུང་ཨོ་སུ་ཡིན་ན་ཁྱེད་བདེ་པོ་ཡོང་ས་རེད། ད་ཕར་ཚུར་དུ་བ་རྗེས་མ་ཆུ་ལོག་དུ་བ་ཕྱིན་ར་གུར་དུ་ཚུར་ཁྱེད་རྗེས་ཁྱང་པ་འགྲོ་བ་ཡིན་ན་ཨ་ནི་ཡང་ཡག་པོ་ཡོང་ས་རེད་ད། Nissan X-Trail e-POWER། ཆེན་པོ་ཞིག་ཡོད་ད་མོ་ཊ་འདི། བདེ་པོ་ཞེ་པོ་ཞིག་ད་མོ་ཊ་དངོས་གནས་ཁོ་ར། ཡ། ད་ཡང་ང་བཏང་ཡ་རེད་པ། ཡ་ད་ཚང་མ་མོ་ཊ་འདི་ཡང་བསྐྱར་ངས་བཏང་བ་ད། འོ་རྒྱབ་སོ་སྐད་རྒྱབ་སོ་ག་རེ་ན་བསམ་སོང་ད་ངས། རེད། མི་ང་ཉ་ཡོད་རེད། ཨ་ལེ། བྱས་ཙང་འདི་ཡིན་ཟེར་ར། འདི་མི་གང་། འདི་མི་མིན་མོ་ཊ་སྦག་མ་རེད་པ། སྦག་མ། བྱས་ཙང་། ཁྱེད་ཚོ་ག་འདི་མི་ཁྱེད་རང་ཚོ་ཡོད་ས་རེད་ག་འདི། མོ་ཊ་སྦག་སྟེ། ཨ་དེ་འདི། མོ་ཊ་འདི་མི་ལ་ད་ཇི་འདྲ། དེང་གི་ནས་ཚོང་གི་བེད་འདི་བྱེད་ཤེས། པར་ཞིག་ལེན་ཐུབ་ཡོད་ས་མ་རེད་ད་རེད། སྐད་ཆ་མང་པོ་ཞིག་བཤད་ག་བྱེད། ཅེས་འདི་ན་བལྟས་ཚོང་མ་རེད། ཡ་ཡ། ད་གང་ལྟར་ད་ལྟ་དེ་བ་ནིང་ཤིང་ཆས་ཉོ་ས་དེའི་འགྲམ་དེ་ལ་ཡ། Service NSW་གི་དེ་འདུག་ག་འགྲམ་ད་ག་འདུག་ག་ཐག་ཉེ་བོ་འདི་ག་ཚང་མ་ཐག་ཉེ་བོ་ཞེ་དྲག་རེད། བྱས་ཙང་ལམ་ཚོད་འགྲོ་རྒྱུ་བདེ་པོ་འདུག་ག་འདི་གང་ལ་ཡ། སྐར་མ་5་ལང་ཀར་བ། ཉི་མ་འདྲ་འདི་ས་ཁྲ་ལོང་ཀ་ཟུལ་ཤིང་སྡོང་གང་གི་རྩེ་ཡོད་མ་ད་ཞོ་སྐྱེ་ཤ། འདུག་ག་ད་ཁ་སང་ཉི་མ་ཤིང་སྡོང་འདི་ཟུར་ནས་ཚུར་གཏུབ་ཡ་ཡིན་པ། བྱས་ཙང་འདི་ཡིན་དུས་ཙམ་པ་ད་དེ་རིང་ཚོང་གི་འདི་ལག་ཆ་ཞུ་ཅིག་ཁྱེར་ཤེས་རོ། ད་འདི་གཏུབ་ཡ་རེད། ཟུར་ནས་མ་བྱས། ད་འདི་གཏུབ་ཡ་འདི་ཁག་པོ་ཞུ་འདུག་ག་ཁ་ཅིག་སི་འདི་ཁོག་སྟོང་ནང་ལོགས་འཛུལ་དགོས་རོ་འདི་ནང་ལོགས་འདི། ད་ལྟ་ག་བ་ཐུག་ལ་སོང་སྐར་མ་1་གོ། འདི་དག་ད་ལྟ་ཨོ་སོ། འདི་ནས་ཚུར་ཏིས་གྲུ་ག་བྱེད་ཟེར་འདི་ཟུར་ནས་ཚུར་ཆ་ང་གཉིས་ཕི་ནས་ཚུར་རྒྱག་པ་བྱེད་ཟེར་རེད། ཚོང་བ་ས་ཡིག་ནང་ལོགས་ཡ་འཛིན་དེར་ཏེ། ཨ་ཡེ། ས་ཡིག་ནང་ལོགས་ཡ་འཛིན་འདི་ག་ཅི་སེ་ཁག་པོ་ཞུ་འདུག་འདི་ནང་ལོགས་ལ་ཡ། ད་དངོས་གནས་ཤིང་སྡོང་འདི་གཏུབ་ཡ་ལ་ཏིས་གོ་ས་དཀའ་ལས་ཁག་པོ་ཞུ་ཞུ་འདི་ག་ཅི་ཟེར་ན་སོ་ལེ་རྒྱབ་ས་གི་ས་ཆ་གུ་དོག་པོ་ཞུ་འདུག་ཨ་ནི་སོ་ལེ་ཕི་ག་རྒྱབ་ཐུབ་མི་འདུག་ད་ཚོང་བ་ད་བེད་ཡིན་ནང་ལོགས་ཡ་འཛུལ་བྱས། ད་ཚོང་བ་གུ་དུ་གང་ཚ་ལེམ་ལེམ་ཡ་ཆ་ཡོད་ད། གཟིགས་དང་རྣམ་པ་ཚོ་ཁ་སང་རྩྭ་དེ་གཏུབ་ཚར་ཡིན་པ་ཁ་སང་གཙང་མ་ཞུ་ཆ་ཡོད་ད་ཡང་དེ། རྩྭ་དེ་འདྲ་མང་པོ་སྐྱེས་ཚར་ཤག་དེ་རིང་ཡང་། བདུན་ཕྲག་གཅིག་འགྲོ་ཡོད་མ་རེད་རྩྭ་དེ་འདྲ་སྐྱེས་ཚར་ཤག་ད་ཡང་། གཟིགས་ཨ། དེ་འདྲའི་མང་པོ་སྐྱེས་ཚར་ཤག་ད་ཁ་སང་བས་གཙང་མ་ཞུ་ཞུ་ཐུབ་རེད། ད་དེ་རིང་ཡང་དེ་འདྲའི་མང་པོ་སྐྱེས་ཚར་འདུག་ཨ། ད་སང་ཉིན་སི་འདི་འདི་ག་ཚང་མ་གཅིག་གཏུབ་དགོས་འདུག་དེ་ཤིང་དེ་ཚོ་རིང་པོ་ཞུ་ཆགས་དེ་ཤག་རྩི་ཤིང་། རྩི་ཤིང་དེ་ཚོ་བཟོ་ལྟ་བཟོས་ན་མ་ཤེས་བས་དེ་རིང་པོ་ཞུ་ཆགས་དེ་ཤག་བྱས་ཙང་། འདི་དང་མཉམ་དུ་ཞོར་ལ་ཡ་ཨ་ནི་ཡང་བསྐྱར་རྩྭ་དེ་གཅིག་གཏུབ་དགོས་བྱེད་ཟེར་ད། དེ་ཡ་ད་དེ་ཡག་པོ་ཞུ་ཞུ་ཐུབ་ད་དེ་ཀོ་ཡ་གཅིག་པོ་རེད་སི་ཨ། དེ་ལྷེབ་ལྷེབ་ཅིག་གོ་ཡོད་ད་དེ་ནས་སུ། དེ། ཨོ་ད་དེ་གྲུ་བཞི་ཡག་པོ་ཞིག་གོ་སོང་ཨ། ད་ཤོ། ད་མ་ཐོན་སོང་། ཤིང་ནགས་དཀྱིལ་ནས་མ་ཐོན་ཤོ། ལུས་མོ་ཆ་གུ་ལུང་བྱེད་པ་རྒྱག་པ་ད། འདི་སོ་ལི་ཡག་པོ་ཞུ་འདུག་ཨ། དངོས་གནས་ཡག་པོ་འདུག་སོ་ལི་འདི། ཨ་ལེ། ཁ་ཐུག་ཐུབ་ཡ་དང་འཕྲེད་ཐུབ་ཡ་གཉིས་ཀ་འདུག་འདི། ཨ་ནི་འདི་མེ་ས་ཡ་རེད་བ། འདི་ལ་འདི་ཙམ་པ་ནས་ཨ་ནི་སེམས་ཁྲལ་མི་འདུག་ཨོ་ཡག་པོ་ཞུ་སོང་། ད་དཔེ་ཡག་པོ་བྱུང་སོང་རེད། ཨོ་ཡ། ད་ང་ཚོ་ཁ་ཟས་དྲག་འགྲོ་ཡིན། ཚང་མ་ག་རེ་བརྫིས་ཏེ་ད་གྲུ་བཞི། ད་འགོ་ནས་བརྫིས་ཀྱི་ཡག་པོ་ཆགས། རེད། ད་རང་བརྫིས་ཡག་པོ་ཆགས་ཡོད་མ་ར། ད་དེ་ཡག་པོ་ཞུ་ཆགས་ད། དེ་ག་རེ་བཟོས་རེད་དེ། ཨམ་ཅོག་འདྲ་ཡ་རོ་དེ། དེ་ཨམ་ཅོག་འདྲ་ཡ་རོ། ཨོ། མ་གོ་མ་གོ། ངའི་བུ་ང་བེ་ཧྲ་འགྲོ་ས་རེད། ཡ་ད་དེ། བོང་གུའི་ཨམ་ཅོག་བཟོ་ཡ་གྲ་སྒྲིག་ཆ་ཚང་ཆགས་སོང་དེ་ལས། ཡ་ད་ཁ་ཟས་བཟོ་ཡ་གྲ་སྒྲིག་རེད། ད་དེ་རིང་ཚང་མ་ཁ་པར་དེ་བྲེལ་བ་ཞུ་ཞུ་འདུག་ཡ་ད་དེ་ཁ་ཟས་གྲ་ཞུ་ཨ་ལེ་སྣུམ་ཚ་པོ་བཟོས། ད་དེང་གི་དེ། ཕུ་རི་དེ་གཅིག་ཉོས་ར། གླུ་དེ་ངེད་ལ་སྤྲད་ར། ད་ཁོ་ཁོར་ཁོ་འཕྲོག་འགྲོ་ད། ཡ་ད་བོང་གུ་ཨམ་ཅོག་དང་པོ་དེ་བཟོས་རེད་ད། ད་ད་ལྟ་དེ་ཚོང་གི་བག་ལེབ་ལེབ་ལེབ་བཟོས་གྲུ་བཞི་དེ་ཕར། བག་ལེབ་ནང་བཞིན་སྒོར་སྒོར་བཟོས་ས། ད་ཅི་དཀྱིལ་མ་དེ་ཡག་པོ་མ་ཚིག་འགྱོ་རེད་ད། དཀྱིལ་མ་དེ་ག་ཚོད་ཚིག་ན་ནི་བཟོ་སྟངས་ཡག་རེད། ཁྱོད་ཏི་ནུ་ཏི་ནུ་སྣོམ་རེ་ཞོ། ད་འདི་གཉིས་ལུག་ལུག་ཤ། འདི་གཉིས། འདི་གཉིས། ངས་བཟོ་ལྟ་བཟོ་སོང་། ད་བོང་གུའི་ཨམ་ཅོག་དང་པོ་འདི་ཡག་པོ་ཞུ་ཆགས་སོང་ད། རྟེན་འབྲེལ་བཟང་། རྟེན་འབྲེལ་བཟང་། ད་ཡོད་ཚ་དྲག་ཞིག་འགྲིག་འགྲིག་ཁྱེད་ཅིག་མ་རེད་ཚང་། ཡ། འོ་དེ། ཡག་པོ་འཕྲོ་ས། སྣུམ་ཏིག་ཚ་ཡོད་ན་ཡག་འདུག་ཨོ་ད་དེ་རིང་དེ་བོང་གུའི་ཨམ་ཅོག་ཡག་པོ་ཞེ་དྲག་ཆགས་ཤག་ནམ་རྒྱུན་ལོ་ལྟར་ད་ནང་གི་ཨ་མ་དང་བུ་མོ་གཅིག་སྐྲག་ག་ཞིག་རེད། ཨ་ནི། ཡག་པོ་ཞེ་དྲག་ཆགས་ཀྱི་མི་འདུག་ད་དེ་རིང་དངོས་གནས་ཡག་པོ་ཞེ་དྲག་ཆགས་ཤག་ད་ག་རེ་བཟོས་ཏེ། གྲུ་བཞི་ལེབ་ལེབ་བཟོ་གི་ཡོད་རེད། སང་ག་པ་ལི་ཟ་ཆུ། ཝའོ། མར་བཞུར་ར། མར་བཞུར། ཨ་ནི། གྲང་ས་བཏང་། སང་ག་པ་ལི་ཟ་ཆུ་ཙ། ཁར་ཐུག་ཡ་འགྲིག་ཐུབ་མི་འདུག་སོང་། འདུག་ལག་པས། བི་ག་གེ་ཅེ། དང་པོ་དེ་ཚ་ཆུ། ཤེས་ཀྱི་ཤེས་ཀྱི་བཟོ་ཡོད་ས་རེད། ཐུག་ཤུགས་ཆེ་སོང་། རེད་འདུག་ཁྱེད་རང་ར། ཏིས་ཆུང་སྟངས་དང་། ཆུང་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 ཡག་པོ་ཆགས་སོང་ད། ཆུང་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 ཨ་ནི་གསུམ་ག་ཚོད་སང་ག་པ་ལི། སང་ག་པ་ལི་དེ་ཉི་མ་ཚོང་དེ་ཚོང་སྟོབས་ཀྱིས་ཡག་པོ་ཞིག་རེད། ཨོ། དེ་ཚོང་ལ་ཡག་པོ་ཞིག་ལོང་། འདི་ནི་ཉི་མ་ཉི་མ་ཉེ་ཚོང་ནང་ལ་ཁ་ཤས་དྲ་ཉེ་དྲ་རེད་ལ། རེད། རེད་རེད། འདི་ཚོང་ནང་ལ་ཚོང་སྟོབས་ཀྱིས། ཁོང་ཚོ་ཡག་པོ་ཞིག་ཚོང་སྟོབས་ཀྱིས། སང་ག་པ་ལི་ཞིམ་ཞིམ་དེ། གུང་སེང་ག་ལ། ཉི་མ་དང་ལོང་ག་ལ་འོང་གི་རེད་ལ། དགུན་ཁ་ལ་ར། ནི་སང་ག་པ་ལི་ལས་དེ་འདྲའི་བླུག་གུར་དང་ཚོན་བླུག་གུར་དང་བ། ཚོན་བླུག་གུར་རང་ནི་མཐོང་མྱོང་། དེ་འདྲ་ལ། ད་འདི་གར་སྤྲད་རེད་སོང་། སྨུག་དུང་། ཨ་ལེ། སྨུག་དུང་སྤྲད། སྨུག་དུང་ཁ་སང་སྤྲད་ར་ད། སྨུག་དུང་གི་སྡེར་ཁ། སྨུག་དུང་། རྣམ་རྒྱལ་གྲྭ་ཚང་ནས་ཞུ་དྲག་ཡོད་ལ། རྣམ་རྒྱལ་གྲྭ་ཚང་དང་། ལོ་གསར་སྐབས་ལ་ཡ་གཙུག་ལག་ཁང་ནང་ལོགས་ལ་ཡ། སྡེར་ཁ་སྨུག་དུང་རང་གི་བསྒྲིགས་ནས་བཞག་གི་ད། ཨོ་ཁེ། ཆུ་གྲོག་མ་ར། ཆུ་གྲོག་ཅི་མ་རེད། ཆུ་གྲོག་མ་ར། ད་བོང་གུ་ཨམ་ཅོག་བཀྲ་ཚར་བ་དེང་གི། ད་ལང་དུ་དེ་ཁ་ཟས་བྱེད། ཁ་ཏོག་བྱེད་དུ། ནི་ཏིས། ནང་ཨ་མ་དེ་ཉིན་གུང་ཁ་ལག་ཟ་བསྡད་ཤག་ནང་ཨ་མ་ཉ་བཀྲ་ཤིས་དེ་ཉ། ཉིན་གུང་ཁ་ལག་འབྲས་ད་ལི་མཉམ་དུ་ཉ་ཡིན་ས། ཉ་ཞིམ་མདོག་ཁ་པོ་ཤ་ཏོ་ད། སང་ག་པ་ལི། སང་ག་པ་ལི་ཆུང་ཆུང་ཨ་ལེ་ཧོ་ཡག་པོ་ཆགས་འདུག་ད་དེ་སང་ག་པ་ལི་དེ་ཡག་པོ་ཞེ་པོ་ཆགས་འདུག་ད་དེ་རེད། སང་ག་པ་ལི་ཡག་པོ་ཞེ་པོ་ཆགས་སོང་། ཨ་ནི་སྨུག་དུང་ཁ་ཟས་ཁ་ཏོག་ཟ་ཡ་བྱེད། དེ་རིང་དངོས་གནས་ང་ཚོའི་ཚོ་དབང་གི་ཡག་པོ་ཞེ་པོ་ཆགས་ཤག་ད། ཨ་ནི་ཚོ་དབང་། ད་དེ་རིང་ག་འདྲ་བྱུང་སོང་ཁ་ཟས། ད་ཁ་ཟས་བཀྲ་ས་ཡིན་ད། ནག་པོ་ན་ཅ་ཡ་འདྲ་འདྲ། ཁ་ཟས་ཡག་པོ་ཆགས་སོང་མི་སང་ག་པ་ལི་བྱས་བོང་གུ་ཨམ་ཅོག་དེ་དེ་དཔེ་ཡག་པོ་ཆགས་སོང་ར། བོང་གུ་ཨམ་ཅོག་དངོས་གནས་ཡག་པོ་ཆགས་སོང་ད། ཨ་ནི་ད་རང་ཞོགས་ཀ་ནས་བྱས་ང་གཉིས་ཡར་ཡར་རྒྱུག་མར་མར་རྒྱུག་ཆུ་ཚོད་ཨོ་འཕྲོ་བརླག་འགྲོ་ས། རྒྱས་སུ་མ་འདྲི། ཐབས་དེ། ཐབས་དེ་མ་འདྲི། ཆུ་ཚོད་ག་རེ་འཕྲོ་བརླག་འགྲོ་ལ། ད་ཡིན་ནའི་མཐའ་མ་དེ་ཁ་ཟས་ཡག་པོ་ཆགས་སོང་། མཐའ་མ་དེ་ད་ཚར་སོང་། ཡག་པོ་ཆགས་སོང་། ལྟེ་བ་དང་རྐང་པ་དགའ། འོ་ཅོག་ཙེ་དེ་ལས་རྐང་པ་ཅིག་དཀར་ར། ཅོག་ཙེ་རྐང་པ་དཀར། ཤིང་སྡོང་དེ་གཏུབ་ལས་ཀ་མང་པོ་ཚར་སོང་ཅི་ད། ཤིང་སྡོང་གཏུབ་ཡོད་མ་རེད་ད་བས་ཤིང་སྡོང་ཟུར་ནས་ཞོག་རྒྱག་མ་གཏོགས་ཅིག་ཡང་ཤིང་སྡོང་གཏུབ་ཟེར་ན་ཤེས་ཤེས་ཟེར། ཤིང་སྡོང་གཏུབ་ཡོད་མ་རེད་ད། ཤིང་སྡོང་གཏུབ་ཡིན་ན་ཁོང་ས་གི་རྙོག་དྲ་བཤད་ཀྱི་རེད་ད། ཤིང་སྡོང་གི་ཟུར་ནས་ཞོག་ཅིག་བརྒྱབ། ཨ་ནི། ཅོག་ཙེ་ལ་ཡ་འཁོར་ལོ་ཅིག་སྒར་དེ་ཚང་མ་བྱས་ད་ཅོག་ཙེ་འཁོར་ལོ་དེ། འདུག་སེ་བྱས་ཨ་ནི་འཁོར་ལོ་བླུགས་བྱས་འཁོར་ལོ་བཞི་སྒར་རེད། བྱས་ཨ་ནི་ཅོག་ཙེ་དེ་དེ་མཐོ་པོ་བཟོས་བཞག་ར། ད་ག་པར་འཐེན་འཐེན་རེད་ཨ་ནི་ཅོག་ཙེ་དེ་ག་འདི་ལ་ཡ་ད། ད་གིན་ཁ་ཟས་དེ་དེ་ལ་ཡ། གནམ་སྒོ་འགྲོ་གི་དེ་ཡ་ད་དེ་རིང་ཁ་ཟས་དེ་ཚོ་ཆ་ཚང་སྤྲད། འཁོར་ལོ། ཁ་ཟས་ཆ་ཚང་སྤྲད་ཚར་རེད། ག་རེ། མོ་བལ། ད་ལྟད་མོ་ལྟ་བྱེད་པའི་དེ་ཁྱོན་ནས་འདི་ཡོད་མ་རེད། ད་དེ་རིང་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ལམ་ཁ་ལ་ཅག་ག་བྱེད། གཟབ་གཟབ་བྱེད་འགྲོ། ལྷོད་ལྷོད་བྱེད་འགྲོ་ཤ་ན་དེ་ནི་པ། འཚང་ཁ་ད་ཞུ་ཡོད་མ་རེད། ངལ་གསོ་རྒྱག་བཞིན་རྒྱག་བཞིན། ཡ་ད་དེ་རིང་ཚོང་ཡོང་ཨ་ནི་ཁ་ཟས་དེ་ཚོ་སྤྲད། ཨ་ནི་ཤིང་སྡོང་འདི་གི་ཕ་གི་ཤིང་སྡོང་འདི་རེད་པ། ད་ཤིང་སྡོང་འདི་གི་ཞོག་འདི་ནས་ཀ་ལོ་ཐུག་འགྲོ་ཐུག་འགྲོ་ཞིག་ད་འོང་དེ་ཞོག་ཅིག་བརྒྱབ། ད་ནང་བཞིན་ད་ལྟ་ང་ཚོ་རྐུབ་བཀྱག་ཅོག་ཙེ་ལ་ཡ་འཁོར་ལོ་བཞི་སྒར་བ་རེད། ད་ཅོག་ཙེ་རྐང་པ་ལ་ཡ་གང་ཅོག་ཙེ་ཅིག་དམའ་དྲགས་འདུག་ཨ། ས་གང་ཅི་རེད། གཅིག་པུ་གཅིག་རྐྱང་རེད། ཡ་ཡ། ད་ཐོན་སོང་ཚོང་། ཨོ་ལགས་སོ། ད་ཚོང་བ་ཐོན་ཚར་སོང་། ཨ་ནི་ཁ་ཟས་དེ་ཡག་པོ་ཞེ་དྲག་སྤྲད་སོང་། ད་དངོས་གནས་དེ་རིང་སྡེར་ཁ་དཔེ་ཡག་པོ་བྱུང་སོང་ར། ད་འདོད་བློ་ཁེངས་པོ་བྱུང་སོང་། ཨ་ནི་ད་དེ་ནས་སང་ཉིན་ནང་ཁ་ཟས་ཏིས་ཁ་ཐོག་ད་དུང་ཏིས་སྤྲད་ཡ་ལྷག་དེ་ཡོད་དེ་སང་ཉིན་ཨ་མ་སྤྲད་གི། ད་སོ་སོ་བྱེད་ར། ཐང་ཆད་སེ། དེ་རིང་དངོས་གནས་ཐང་ད་ཨོ་ཆད་སེ། ད་ཡིན་ནའི་ཡག་པོ་བྱུང་སོང་། ད་ཚོང་ལས་ཀ་ཞུ་བྱས་ས་སྙིང་རྗེ། ད་ལས་ཀ་ཞུ་སོང་། ད་དེ་ནས་འོ་གཅིག་ཞུ་ཡ་དྲན་པ་བརྗེད་ཤག་ནང་གད་སྙིགས་མང་པོ་ཞུགས་ཡོད། ད་ང་གཡུག་ཡ་ཅ་ལག་གཡུག་ཡ་དེ་མང་པོ་ཞུགས་ཡོད་བ། ཅ་ལག་གཡུག་ཡ་དེ་ཚང་མ་ཁ་སང་ཐོག་མ་ངས་གྲོང་སྡེ་ལྷན་ཁང་ལ་ཡ་མངགས་ཡ་བྱས་བྱས་ཁོང་ཚོ་དྲ་རྒྱ་བསྡུས་བྱས་ད་དུས་ཚོད་བཟོ་དགོས་ར། དུས་ཚོད་བཟོས་ཡིན་པ། དུས་ཚོད་དེ་ག་དུས་བཟོས་པ་འདྲ་པོ་འདུག་དུས་ཚོད་དེ་ཨ་ནི་29་ཏག་ཏག་སྐོར་གླུད་མཉམ་དུ་གཡུག་ཡ་རེད་ཤག་ད་ཡག་པོ་ཞུ་བྱུང་། ད་སང་ཉིན་དགོང་དག་ཨ་ནི་དེ་བཏོན་བཞག་ཡ་རེད། ལམ་ཁ་ཟུར་དེ་ལ་ཡ་དེ་ལ་བཏོན་ནས་བཞག་ཨ་ནི་གནངས་ཉིན་ཀ་ཞོགས་པ་ཁོང་ཚོ་ལེན་ག་ཡོང་གི་རེད། བྱས་ཙང་ད་ངའི་ཅ་ལག་རྙིང་པ་ད་ཕན་མ་ཐོགས་ཀྱི་ཆ་ཚང་དེ་གཡུག་བཞག་དེ་ལ་ཡ་ཡང་གང་བྱུང་མང་བྱུང་གཏོར་ནས་བཞག་ཡོད་མ་ད་རུག་རུག་བྱས་བཞག་འོ་དེ་ཡག་པོ་བྱས། འོ་ད་འདི་བྱས་ཨ་ནི་ཁོང་ཚོ་ལེན་ག་ཡོང་གི་རེད། ད་འདི་སང་ཉིན་ལས་ཀ་རེད། ཨ་ནི་29་གནངས་ཉིན་ཀ་29་གོ་བསྡུར་བཏང་རོ། ལགས་སོ། ཨ་ནི་རྣམ་པ་ཚོ། ཨ་ནི་ད་རིང་བརྙན་ཐུང་ད་ག་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་གོ་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།